ཨོ་ཨ་ནི་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་ཆབས་ཅིག་ཨ་ནི་ད་དེ་རིང་འདི་ལ་ཁ་ལོ་ད་ངས་བརྙན་ཐུང་བཟོ་དགོས་བརྗོད་གཞི་གཙོ་བོ་རོགས་དེ་ག་རེ་བྱས་ལབ་ན། ཨ་ནི་ཏཱ་ལི་བན་ཡིན་ན་རེད། ཡང་མིན་ན་ད་ལྟའི་ཆར་ད་ཨབ་གྷ་ནི་སི་ཐན་གྱི་ད་གནས་སྟངས་དེ་ག་འདྲ་ཅིག་ཆགས་རེད་ལབ་མཁན་དེ་ག་ལ་ངས་དེ་རིང་བརྙན་ཐུང་འདི་བཟོས་ན་བསམས་སོང་། ད་འདི་བཟོ་དགོས་རྒྱུ་མཚན་གཙོ་བོ་དེ་ག་པར་ཐུག་འདུག་ལབ་ན། ཨ་ནི་ད་སྤྱིར་བཏང་ཁ་སང་གི་མ་ད་ངས་ཏཱ་ལི་བན་གྱི་དེ་འདྲ་གི་སྐོར་ལ་ཡིན་ན་རེད། ཨ་ནི་ཨབ་གྷ་ནི་སི་ཐན་གྱི་དེ་འདྲའི་སྐོར་ལ་དེ་རིང་བརྙན་ཐུང་ག་ལ་གང་འཚམ་མང་པོ་ཞིག་བཟོས་ཡོད་རེད། ད་ཡིན་ན་ཁ་སང་གི་མ་ད་ཟླ་བ་གཅིག་ནང་ལོགས་ལ་ད་དེ་འདྲའི་ཏཱ་ལི་བན་ཡིན་ན་རེད། ཨ་ནི་དེ་འདྲའི་ཨབ་གྷ་ནི་སི་ཐན་སྐོར་ལ་དེ་འདྲའི་བརྙན་ཐུང་ཅིག་གས་ཁུ་བཟོས་བྱུང་མ་སོང་། འོ་དེ་འདྲ་སོང་ཙང་ད་ངས་ཀྱི་ག་ལ་བར་ད་བརྙན་ཐུང་གཟིགས་མཁན་མི་མང་པོ་ཞིག་ཡང་དེའི་སྐོར་ལ་རང་སྐད་ཆ་ཞིག་བཤད་ཐུབ་ན་དཔེ་ཡག་པོ་ཡོང་ས་རེད་ལབ་མཁན་མི་མང་པོ་ཞེ་པོ་ཅིག་སླེབས་སོང་། དཔེར་ན་ཆ་བཞག་ན་ཁ་ཤས་ག་ལབ་འདུག་ལབ་ན། ཨ་ནི་ད་ད་ལྟའི་ཆར་ད་ཨབ་གྷ་ནི་སི་ཐན་ནང་ལ་གནས་སྟངས་ག་འདྲ་ག་རེ་ཡོད་རེད། འགྱུར་བ་ག་རེ་འགྲོ་ཡོད་རེད། ཨ་ནི་ཏཱ་ལི་བན་གྱིས་ག་རེ་བྱེད་ཀྱི་ཡོད་རེད། ཨ་ནི་དེའི་སྒང་ལ་ཅིག་བཤད་རོགས་བྱེད་ལབ་མཁན་དེ་མང་པོ་ཞེ་པོ་ཅིག་སླེབས་སོང་། དེ་གཅིག་རེད། ཨ་ནི་དེ་མཉམ་དུ་ད་མདང་དགོང་དེ་བ་རང་རེད། ད་དེ་གི་ཨབ་གྷ་ནི་སི་ཐན་ནང་ཡང་དེ་འདྲ་གི་གནས་སྟངས་དཔེ་སྐྱོ་བོ་ཞིག་བྱུང་ཡོད་རེད། ད་ག་རེ་བྱུང་ལབ་ན། ཨ་ནི་དེ་འདྲའི་ད་བུ་མོ་སྐད་འབོད་རྒྱག་མཁན་ཡིན་ན་འདྲ། དེ་འདྲའི་བུ་མོ་ད་ལྟ་ཏཱ་ལི་བན་ལ་ངོ་རྒོལ་བྱེད་མཁན་ལ་ཁོང་ཚོ་གིས་ཏཱ་ལི་བན་ངོས་ནས་མེ་མདའ་གཞུ་བའི་དེ་འདྲའི་གནས་སྟངས་ཐབས་སྐྱོ་བོ་བྱུང་ཡོད་རེད། འོ་དེ་འདྲ་སོང་ཙང་ཨ་ནི་དེ་འདྲའི་གི་ད་འགྱུར་བ་ཞིག་མདང་དགོང་དེ་ཚོ་བྱུང་ར། ཨ་ནི་དེ་མཉམ་དུ་ད་སྤྱིར་བཏང་གི་ཁ་ལོར་དེ་ཁ་སང་སྤྱི་ཟླ་8པ་གི་ཚེས་16ནས་ཨ་ནི་ད་ལྟ་2021གི་ད་དེ་རིང་སྤྱི་ཟླ་12ཀྱི་ཚེས་30བར་དུ་ཨ་ནི་ཁ་སང་ད་དེ་ཨབ་གྷ་ནི་སི་ཐན་ལབ་མཁན་གྱི་ད་གནས་སྟངས་དེ་ག་འདྲ་ཆགས་ཡོད་རེད། དེ་ག་རེ་ལབ་ན། ཨ་ནི་ཁ་སང་སྔོན་མ་ད་དེ་སྤྱི་ཟླ་8པ་གི་ཚེས་16ནས་བཟུང་བྱས་ཨ་ནི་ཨབ་གྷ་ནི་སི་ཐན་ལབ་མཁན་དེ་ཏཱ་ལི་བན་གྱིས་ཟིན་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་གི་དེའི་ནང་ལ་ད་སྤྱི་ཡོངས་ཁོ་རང་གི་ད་འགྱུར་བ་ག་རེ་ཕྱིན་ཡོད་རེད། ཨ་ནི་གནས་སྟངས་ག་འདྲ་རེད་ལབ་མཁན་དེ་ག་ན་ཅིག་ད་སྐད་ཆ་ཅིག་བཤད་ཡོད་ན་ཏན་ཏན་ཡང་ཁོ་མི་མང་པོ་ཞིག་ཕན་ཐོགས་ཀྱི་རེད་བསམ་འདུག་འོ་དེ་འདྲ་སོང་ཙང་ཨ་ནི་ངས་དེ་རིང་གི་ད་བརྙན་ཐུང་འདི་ཨ་ནི་བརྗོད་གཞི་ད་ཏཱ་ལི་བན་ཡིན་ན་རེད། ཨ་ནི་ད་ལྟའི་ཆར་ད་ཨབ་གྷ་ནི་སི་ཐན་གྱི་གནས་སྟངས་དེ་སྐོར་ལ་ཆགས་ཀྱི་ཡོད། དེ་བྱས་ཨ་ནི་ད་ལྟ་ངས་བརྙན་ཐུང་འདི་འགོ་མ་བཙུགས་སྔོན་ལ་ཨ་ནི་གལ་སྲིད་ངའི་ཡུ་ཊུབ་གཟིགས་མཁན་མི་གསར་བ་དེ་འདྲ་ཡིན་པ་ན་ཨ་ནི་ངའི་ཡུ་ཊུབ་ལ་སབ་སི་ཀ་རེབ་བྱེད་རོགས་གྱིས། ཨ་ནི་ལའིཀ་ཤེར་བྱེད་རོགས་གྱིས། ད་དེ་ཏིག་ག་རེ་ང་ལ་རྒྱབ་སྐྱོར་བྱེད་མཁན་རེད་ཟེར་གྱི་འདུག་ཨ་ནི་དེ་མཉམ་དུ་ད་ལྟ་བར་དུ་ངའི་བརྙན་ཐུང་གཟིགས་མཁན་དང་ཨ་ནི་ང་ལ་རྒྱབ་སྐྱོར་གནང་མཁན་ཚང་མ་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན། དེ་བྱས་ཨ་ནི་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་བརྗོད་གཞི་གཙོ་བོ་དེ་ཨ་ནི་ཏཱ་ལི་བན་ཡིན་ན་རེད། ཡང་མིན་ན་ད་ད་ལྟའི་ཆ་ལ་ད་ཨབ་གྷ་ནི་སི་ཐན་གྱི་ཨ་ནི་སྤྱི་ཚོགས་ཀྱི་གནས་སྟངས། ཨ་ནི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས། ཨ་ནི་དཔལ་འབྱོར་གྱི་གནས་སྟངས། ཨ་ནི་ད་སྤྱིར་བཏང་གི་ཁྱོན་ཡོངས་ཁོ་རང་གི་དེ་འདྲའི་གནས་སྟངས་དེ་ག་འདྲ་ཞིག་ཆགས་རེད་ལབ་མཁན་དེ་སྐོར་ལ་ཆགས་ཀྱི་ཡོད་རེད། ད་དང་པོ་དེ་ལ་ང་ཚོ་དེའི་སྐོར་ལ་ག་རེ་ང་ཚོ་སྐད་ཆ་མ་བཤད་སྔོན་ལ་ང་ཚོ་ད་དང་པོ་ག་རེ་འགོ་ཚུགས་ལབ་ན། ཨ་ནི་ཁ་སང་སྤྱི་ཟླ་8པའི་ཚེས་16ལ་ད་ཏཱ་ལི་བན་གྱིས་ཨབ་གྷ་ནི་སི་ཐན་ཚང་མ་ཟ་རེད་བ། ཨ་ནི་དེ་ཟ་བའི་སྐབས་སུ་ཨ་ནི་ཏཱ་ལི་བན་ངོས་ནས་ཁོ་ཚོ་གིས་ད་འཛམ་གླིང་རྒྱལ་སྤྱི་ཡིན་ན་ར། ཨ་ནི་དེ་འདྲ་གི་ད་ག་ལབ་ད་རྒྱལ་ཁབ་མང་པོ་མཉམ་དུ་ཁོ་ཚོ་ཐུག་ཡིན་ན་འདིར་སྐད་ཆ་མང་པོ་བཤད་རེད་བ། ཨ་ནི་དེའི་སྐབས་སུ་ཁོ་ཚོ་གིས་ད་སྐད་ཆ་ག་རེ་བཤད་རེད། ཨ་ནི་ཁོ་ཚོ་གིས་ཁས་ལེན་ག་རེ་བྱས་རེད། ད་ང་ཚོ་ཡི་ད་ལྟའི་ཆ་ལ་ཨབ་གྷ་ནི་སི་ཐན་དེ་ང་ཚོ་གིས་བཟུང་ཡིན། ཨ་ནི་ང་ཚོ་གིས་བཟུང་བ་ནས་སོང་ཙང་ཨ་ནི་ང་ཚོའི་འོག་ལ་གང་ལྟར་ང་ཚོ་གི་ལས་འཆར་དེ་འདྲ་དེ་འདྲ་ཡོད། ཨ་ནི་དཔེར་ན་ཆ་བཞག་ན་འགྲོ་བ་མིའི་ཐོབ་ཐང་སྒང་ལ་ང་ཚོ་གིས་ག་རེ་ག་རེ་བྱས་ཡིན། ཨ་ནི་དཔལ་འབྱོར་ག་འདྲ་སེ་ཡར་རྒྱས་བཏང་ཡིན། འོ་དེ་ཚོ་སྒང་ལ་ཁོང་ཚོ་གིས་སྐད་ཆ་ག་རེ་བཤད་ལབ་མཁན་དེ་གཅིག་ཧ་གོ་དགོས་རེད། ཨ་ནི་དེ་མཉམ་དུ་ཨ་ནི་འཛམ་གླིང་རྒྱལ་སྤྱི་ཡིན་ན་རེད། ཨ་ནི་སྤྱིར་བཏང་ནས་རྒྱལ་ཁབ་མང་པོ་ཞིག་ཁོང་ཚོ་ལ་ཆ་རྐྱེན་ག་རེ་བཞག་རེད་ཟེར། ད་ཨབ་གྷ་ནི་ག་རེ་ཟེར་ཏཱ་ལི་བན་དེ་ཚོ་ལ་ག་རེ་ལབ་ན། ཨ་ནི་ད་ལྟ་བར་དུ་ད་ལྟ་ཏཱ་ལི་བན་ལབ་མཁན་དེ་ཨ་ནི་ཁྲིམས་ཐོག་གི་དེ་འདྲ་གཞུང་ཅིག་ཡིན་པ་ངོས་འཛིན་བྱེད་མཁན་ད་ལྟ་བར་དུ་རྒྱལ་ཁབ་སུ་གང་ཞིག་བྱུང་ཡོད་མ་རེད། ད་དེ་གལ་སྲིད་ངོས་འཛིན་བྱེད་རྒྱལ་ཁབ་ཅིག་ངོས་འཛིན་བྱེད་ཡས་དེ་འདྲ་ཐབས་ཤེས་བྱེད་ཡིན་ན། ཨ་ནི་དེ་ལ་ཁོ་ཚོ་གི་ཆ་རྐྱེན་ཁ་ཤས་ཤིག་བཞག་རེད། ཨ་ནི་དེ་གི་ཆ་རྐྱེན་དེ་ཚོ་ཏཱ་ལི་བན་ངོས་ནས་འགྲུབ་པ་ཡིན་ན། ཨ་ནི་ད་ང་ཚོ་གི་ངོས་འཛིན་བྱེད་ཡས་ན་ར། ཨ་ནི་དེ་གང་ལྟར་དེ་ལྟ་ཆོག་གི་རེད་ལབ་མཁན་དེ་ད་གང་ལྟར་རྒྱལ་ཁབ་མང་པོ་ཡིན་ན་ར། ཨ་ནི་དེ་འདྲ་གི་ད་རྒྱལ་སྤྱིའི་ངོས་ནས་དེ་ལབ་ཀྱི་ཡོད་རེད། ད་དེ་འདྲ་སོང་ཙང་ད་ང་ཚོ་ག་རེ་གོ་ཚུལ་ལ་ཟེར། ཨ་ནི་ཁ་སང་སྔོན་མ་ད་ཏཱ་ལི་བན་གྱིས་ཨབ་གྷ་ནི་སི་ཐན་དེ་བཟུང་གི་སྐབས་སུ་ཨ་ནི་ཁོ་ཚོས་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་ང་ཚོ་སྔོན་མ་གི་ཏཱ་ལི་བན་དེ་མ་རེད་ལབ་ཀྱི་ཡོད་རེད། ད་སྔོན་མ་གི་ཏཱ་ལི་བན་ལབ་ན་ག་ལབ་རེད་ཟེར། ཨ་ནི་ཏཱ་ལི་བན་ལབ་མཁན་སྤྱིར་བཏང་ཨབ་གྷ་ནི་སི་ཐན་ཟ་ཡ་ཡིན་ན་ར་གཞུང་འཛིན་མཁན་དེ་ད་རེས་གཅིག་པོ་གས་མ་རེད་བ། ག་རེ་ཟེར་ན་1996ནས་2001བར་དུ་ཨ་ནི་ཨབ་གྷ་ནི་སི་ཐན་དེ་ཏཱ་ལི་བན་གྱིས་ཟིན་བསྡད་ཡོད་རེད། རྡོག་རྡོག་དེའི་སྐབས་སུ་ཨབ་གྷ་ནི་སི་ཐན་གྱི་གཞུང་དེ་ཏཱ་ལི་བན་གྱི་འོག་ལ་ཡོད་རེད། གཞུང་འཛིན་པ་ཚང་མ་ཏཱ་ལི་བན་རེད། ད་སྤྱིར་བཏང་དེའི་སྒང་ལ་ད་ལོ་རྒྱུས་དེ་ཚོ་མང་པོ་ཡོད། དེ་ཚོ་ཁ་སང་ངས་མ་ངས་བརྙན་ཐུང་མང་པོ་བཟོས། དེ་ཚོ་ལྟ་ན་གོ་ཚིག་རེད། ད་གང་ལྟར་དེའི་དུས་ཡུན་དེ་ལ་ཏཱ་ལི་བན་གྱིས་བཟུང་བསྡད་རེད། ཨ་ནི་དེའི་དུས་ཡུན་དེ་སྐབས་སུ་ཨ་ནི་ཨབ་གྷ་ནི་སི་ཐན་གྱི་ས་ཆ་དེ་གང་ལྟར་དེ་འདྲས་ཀྱི་འཇིགས་སྐུལ་རིང་ལུགས་པ་བསྡད་ས་ཡིན་ན་ར། འཇིགས་སྐུལ་རིང་ལུགས་པ་ཡིབ་བསྡད་ས། ཨ་ནི་དེ་འདྲས་ཀྱི་ད་གང་ལྟར་ག་ལབ་ད་འཇིགས་སྐུལ་རིང་ལུགས་པའི་ཚང་འདྲ་བོ་ཞིག་ཆགས་འགྲོ་གི་རེད། ཨབ་གྷ་ནི་སི་ཐན་ས་ཆ་དེ། དེའི་ནང་ལ་ད་འཇིགས་སྐུལ་རིང་ལུགས་འདྲ་མང་པོ་ཞིག་འདྲ་མ་འདྲ་མང་པོ་ཞིག་བསྡད་ཀྱི་ཡོད་རེད། ད་རྡོག་རྡོག་ཁོ་ཚོ་བསྡད་ལ་ཕར་ཆ་རྐྱེན་སྤྲད་མཁན་ཡིན་ན་ར། ཨ་ནི་ཁོ་ཚོ་ཕར་ལྷོད་ལྷོད་ངང་བསྡད་བཅུག་མཁན་དེ་ཨ་ནི་ཏཱ་ལི་བན་གྱི་གཞུང་དེ་ཆགས་ཀྱི་ཡོད་རེད། འོ་དེ་འདྲ་སོང་ཙང་ཨ་ནི་ཁོ་ཚོས་ག་ལབ་རེད་ཟེར་ན། ཨ་ནི་ད་ལྟ་ང་ཚོ་གི་གཞུང་དེ་སྔོན་མ་དེ་གཞུང་དེ་མ་རེད། ད་ང་ཚོ་འགྱུར་བ་འགྲོ་ཚར་ཡིན་ལབ། རྡོག་རྡོག་ག་རེ་ཟེར་ན། ཨ་ནི་སྔོན་མ་ལབ་ཟེར་ང་ཚོ་གི་དེ་ད་ས་ཆ་དེ་དེ་འདྲ་འཇིགས་སྐུལ་རིང་ལུགས་པ་བསྡད་ས་ཞིག་བཟོ་གི་མ་རེད། ཁོ་ཚོས་སྐད་ཆ་དེ་བཤད་རེད་ཁ་སང་དང་པོ། ཨ་ནི་སྐད་ཆ་གཉིས་པ་དེ་ག་རེ་བཤད་ལབ་ཟེར། ཨ་ནི་སྔོན་མ་ད་ཏཱ་ལི་བན་གྱི་གཞུང་དེ་ཡི་སྐབས་སུ་ཨ་ནི་འགྲོ་བ་མིའི་ཐོབ་ཐང་། ཨ་ནི་དམིགས་བསལ་གྱི་བུ་མོ་གི་ཐོབ་ཐང་དེ་ཧང་སང་སྐྱོ་བོ་ཆགས། དེའི་སྐབས་སུ་དཔེར་ན་ཆ་བཞག་ན་མ་ལ་ལ་ཡེ་བ་ཚོ་མེ་མདའ་ཕོག་ཡ་དང་དཀའ་ངལ་ཚང་མ་དེའི་སྐབས་སུ་འཕྲད། འོ་ད་གང་ལྟར་དེ་འདྲའི་གནས་སྟངས་སྐྱོ་བོ་དེའི་སྐབས་སུ་ཡོད་རེད་བ། དེ་འདྲ་སོང་ཙང་ཨ་ནི་ད་ལན་གྱི་ཏཱ་ལི་བན་གྱི་གཞུང་འདི་ག་རེ་ཟེར་ན། ཨ་ནི་ད་ང་ཚོ་སྔོན་མ་གི་ཏཱ་ལི་བན་འདི་མ་རེད། ད་ད་ལྟ་ང་ཚོ་གི་བུ་མོ་ཡིན་ན་རེད། ཨ་ནི་ཚང་མ་ལ་ཐོབ་ཐང་གཅིག་པ་སྤྲད་ཡ་ཡིན་ན་རེད། ཨ་ནི་གང་ལྟར་གང་ཅིའི་ཐད་ནས་ཡར་རྒྱས་བཏང་གི་ཡིན། ཁོང་ཚོ་སྐད་ཆ་དེ་ཚོ་བཤད་ཡ་རེད། ད་ཏཱ་ལི་བན་གྱི་རེད་བ། ད་དེ་ཁོ་ཚོ་དང་པོ་སླེབས་སྐབས་སུ་ཁོང་ཚོ་སྐད་ཆ་དེ་ཚོ་བཤད་ཡ་རེད། ཨ་ནི་དཔལ་འབྱོར་ཡར་རྒྱས་བཏང་དེ་མང་པོ་བཤད་ཡ་རེད། ད་ཁོང་ཚོ་ལ་ཕར་ཏཱ་ལི་བན་ལ་ད་འདི་གི་འཛམ་གླིང་རྒྱལ་སྤྱི་ཡིན་ན་ཨ་ནི་རྒྱལ་ཁབ་མང་པོ་ཅིག་གིས་ཆ་རྐྱེན་ག་རེ་སྤྲད་རེད་ཟེར། དེ་གཞུང་དེ་ངོས་འཛིན་བྱེད་ལ། ད་ཆ་རྐྱེན་ག་རེ་སོང་། ཆ་རྐྱེན་གསུམ་བཞི་ཞིག་སྤྲད་རེད། ཆ་རྐྱེན་དང་པོ་དེ་ག་རེ་སྤྲད་རེད་ཟེར། ད་ལྟ་ངས་ལབ་པ་ནང་ལྟར་གྱི་ད་ཨབ་གྷ་ནི་སི་ཐན་གྱི་ས་ཆ་དེ་སྔོན་མ་ལས་དེ་འདྲ་གི་འཇིགས་སྐུལ་རིང་ལུགས་པ་བསྡད་ས་དང་། ཨ་ནི་འཇིགས་སྐུལ་རིང་ལུགས་པའི་ཚང་འདྲ་བོ་ཅིག་རྩ་བ་ཉིད་ནས་བཟོ་ཆོག་གི་མ་རེད་ལབ་མཁན་དེ་ཆ་རྐྱེན་དང་པོ་དེ་སྤྲད་རེད། ད་དེ་གི་ཏཱ་ལི་བན་ལ། ཨ་ནི་ཆ་རྐྱེན་གཉིས་པ་དེ་ག་རེ་སྤྲད་རེད་ཟེར་ན། ཨ་ནི་ཨབ་གྷ་ནི་སི་ཐན་ལབ་མཁན་དེ་ནང་ལོགས་ལ་ཡང་དེ་མི་རིགས་འདྲ་མ་འདྲ་ཆོས་ལུགས་འདྲ་མ་འདྲ་མང་པོ་ཞེ་པོ་ཅིག་ཡོད་རེད། དཔེར་ན་ཆ་བཞག་ན་ཏཱ་ལི་བན་ལབ་མཁན་དེ་པ་ཤི་ཏུན་ལབ་མཁན་དེ་རེད། པ་ཤི་ཏུན་ནང་ཁོ་རང་ནང་ལ་ཡང་དེ་འདྲ་མ་འདྲ་མང་པོ་ཡོད་རེད། པ་ཀི་སི་ཐན་དང་འབྲེལ་བ་ཡོད་རྒྱུ་རེད། ཡང་ཨབ་གྷ་ནི་སི་ཐན་ཁོ་ནང་ལ་དེ་མང་པོ་ཞེ་པོ་ཅིག་ཡོད་རེད། ད་པ་ཤི་ཏུན་ལབ་མཁན་དེ་ང་ཚོ་ཁ་ཆེ་ཆོས་ལུགས་སྒང་ནས་བཤད་པ་ཡིན་ན་སུ་ནི་ལབ་མཁན་དེ་རེད། ཁ་ཆེ་ཆོས་ལུགས་ལ་གཉིས་ཡོད་རེད་བ། སུ་ནི་དང་ཤི་ཡ། དེ་ནང་ནས་སུ་ནི་ལབ་མཁན་ཆགས་ཀྱི་རེད། དེ་གཅིག་ཡོད་རེད་རིགས་དེ། ད་ཐོག་ཐོག་ཨབ་གྷ་ནི་སི་ཐན་ནང་ལ་མི་མང་ཤོས་དེ་ཨ་ནི་ད་ཁ་ལོ་ད། བརྒྱ་ཆ་དང་མ་སོང་བརྒྱ་ཆ་60 70དེ་པ་ཤི་ཏུན་ཆགས་ཀྱི་རེད། ཨ་ནི་བརྒྱ་ཆ་30 40དེ་ཡང་སུ་ཡོད་རེད་ཟེར་ན། ད་དེ་གི་ཆོས་ལུགས་གཞན་པ་སུ་ནི་མ་ཡིན་པ་ཤི་ཡ་དཔེ་མང་པོ་ཡོད་རེད། ཨབ་གྷ་ནི་སི་ཐན་ནང་ལ་ཤི་ཡ་ལབ་མཁན་དེ་མང་ཆེ་ཨི་རན་དང་འབྲེལ་བ་ཆགས་རེད། ག་རེ་ཟེར་ན་ཨི་རན་དང་ཨབ་གྷ་ནི་སི་ཐན་གཉིས་དེ་ས་མཚམས་ལ་ཡོད་རེད་བ། ཨ་ནི་ཨི་རན་དེ་ཚང་མ་ཤི་ཡ་ཆགས་ཀྱི་རེད། འོ་དེ་འདྲ་སོང་དེ་འདྲ་གི་མི་རིགས་མང་པོ་ཞིག་ཨབ་གྷ་ནི་སི་ཐན་ནང་ཡོད་རེད། ཨ་ནི་གཉིས་པ་དེ་ལ་ད་ང་ཚོ་གི་སེན་ཊྲལ་ཨེ་ཤི་ཡ་ལབ་ཀྱི་རེད་བ། ཨ་ནི་དེ་འདྲ་དེ་གི་ཨེ་ཤི་ཡ་དཀྱིལ་མ་ནང་ནས་ཏཱ་ཇི་ཀི་སི་ཐན་གྱི་མི་མང་པོ་ཞེ་པོ་ཅིག་ཡོད། ཏཱ་ཇི་ཀི་སི་མང་པོ་ཞིག་དེ་ན་ཨབ་གྷ་ནི་སི་ཐན་ཡོད་རེད། འོ་དེ་འདྲ་སོང་ཙང་ཨ་ནི་ཆ་རྐྱེན་གཉིས་པ་དེ་ག་རེ་སྤྲད་ལབ་ན། ཨ་ནི་དེའི་ནང་ལ་ཡོད་རྒྱུ་གི་མི་ཚང་མ་གི་དེ་འདྲ་སྐུ་ཚབ་ཡོད་རྒྱུ་གི་གཞུང་ཅིག་བཟོ་དགོས་རེད་ལབ་ཀྱི། ད་ལྟ་དེ་གི་ཏཱ་ལི་བན་ལ་དེ་ཆ་རྐྱེན་དེ་སྤྲད་རེད་བ། ཨ་ནི་ཆ་རྐྱེན་གསུམ་པ་དེ་ག་རེ་སྤྲད་ལབ་ན། ཨ་ནི་ད་ལྟ་ཨབ་གྷ་ནི་སི་ཐན་ནང་ལ་ཡོད་རྒྱུ་གི་བུ་མོ་དང་དེ་ཚོ་ལ་ཐོབ་ཐང་གཅིག་པ་གཅིག་རྐྱང་སྤྲད་དགོས་རེད་ལབ། ད་བུ་དང་ག་རེ་ཡིན་ན་སློབ་གྲྭ་ལ་འགྲོ་ཡ་ཡིན་ན་རེད། ཨ་ནི་སློབ་སྦྱོང་བྱེད་ཡ་ཡིན་ན་རེད། ཨ་ནི་ལས་ཀ་ག་རེ་ཡིན་ན་ཚང་མ་གཅིག་པ་གཅིག་རྐྱང་སྤྲད་དགོས་རེད་ཟེར་ཁོང་ཚོ་ཆ་རྐྱེན་དེ་བཤད་རེད། ད་རྡོག་རྡོག་ཆ་རྐྱེན་གསུམ་སྤྲད་རེད། དང་པོ་དེ་ཨབ་གྷ་ནི་སི་ཐན་གྱི་ས་ཆ་དེ་འཇིགས་སྐུལ་རིང་ལུགས་བསྡད་ས་བཟོ་ཡ་མ་ཡིན་པ། ཨ་ནི་གཉིས་པ་དེ་ད་ག་རེ་ཟེར་དེ། ཨབ་གྷ་ནི་སི་ཐན་ནང་ཡོད་རྒྱུ་གི་མི་རིགས་འདྲ་མིན་དང་ཆོས་ལུགས་འདྲ་མིན་ཚང་མ་ལ་དེ་འདྲ་གི་ག་ལེ་སྐུ་ཚབ་ཡོང་ས་གི་དེ་འདྲ་གཞུང་ཅིག་བཟོ་དགོས་རེད་ལབ་ཀྱི། ཨ་ནི་ཆ་རྐྱེན་གསུམ་པ་དེ་བུ་མོ་གི་ཐོབ་ཐང་དེ་ཡར་རྒྱས་བཏང་དགོས་རེད་ལབ་ཀྱི་རེད་བ། ད་དེ་ཚོ་ད་ལྟ་འཛམ་གླིང་རྒྱལ་སྤྱི་གི་ད་ལྟ་ཆ་རྐྱེན་སྤྲད་རྒྱུ་དེ་ཆགས་ཀྱི་ཡོད་རེད། ད་ང་ཚོ་ག་རེ་གོ་ཚུལ་ལ་ཟེར། ཨ་ནི་ཁོང་ཚོ་དང་པོ་གཞུང་དེ་ཨབ་གྷ་ནི་སི་ཐན་ཟ་ཡོད་སྐབས་སུ་ཨ་ནི་ཏཱ་ལི་བན་གྱི་སྐད་ཆ་དེ་ཚོ་བཤད་ཤག་ཨ་ནི་སྐད་ཆ་འདི་ཁོ་ཚོ་བཤད་རྒྱུ་རེད། ཨ་ནི་ཕར་ཕྱོགས་འདི་ལ་ད་ལྟ་དེ་འཛམ་གླིང་རྒྱལ་སྤྱིའི་ངོས་ནས་ཆ་རྐྱེན་ཞིག་སྤྲད་རེད་བ། ད་ཁོ་རང་ཚོ་རང་གི་སྐད་ཆ་བཤད་རྒྱུ་དེ་དང་ཨ་ནི་ཆ་རྐྱེན་དེ་གཉིས་ཆ་བསྡོམས་རྗེས་ཨ་ནི་ཁོ་ཚོས་ད་ལྟ་བར་དུ་ད་དངོས་གནས་ཚུལ་གྱི་དེ་ཚོ་ལག་ལེན་བསྟར་འདོད། ཨ་ནི་ལག་ལེན་བསྟར་དུས་སུ་མིག་གིས་མཐོང་ཡ་ཞིག་འདུག་ཡ་ལ་ནི་ད་ང་ཚོ་གཞི་ནས་དེ་ལྟ་དགོས་རེད། དེ་ག་རེ་ལབ་ན་ཨ་ནི་དཔེར་ན་ཆ་བཞག་ན་ད་དེ་གི། ཁ་སང་སྤྱི་ཟླ་8པ་གི་ཚེས་16ནས་ད་ལྟ་2020། ད་ལྟ་ག་རེ་ཟེར། སྤྱི་ཟླ་12ཀྱི་ཚེས་30བར་དུ་ད་རྡོག་རྡོག་ག་རེ་ཟེར་ན་ད་ཉི་མ་104ཙམ་ཅིག་འགྲོ་གི་ཡོད་རེད། ད་ཁ་སང་ཏཱ་ལི་བན་གྱིས་ཨབ་གྷ་ནི་སི་ཐན་ཟིན་བྱས་ཨ་ནི་ད་ལྟ་བར་དུ་ཉི་མ་103ཙམ་འགྲོ་གི་ཡོད་རེད། ཨ་ནི་དེའི་ནང་ལོགས་ཉི་མ་དེའི་ནང་ལོགས་ལ་ཨ་ནི་ཁོང་ཚོ་གིས་ད་ད་ལྟ་ཁོ་རང་ཚོས་བཤད་རྒྱུ་སྐད་ཆ་ཡིན་ན་རེད། ཨ་ནི་འཛམ་གླིང་རྒྱལ་སྤྱི་གིས་བསྟན་བཞག་རྒྱུ་ཆ་རྐྱེན་དེ་ཚོ་སྒྲུབ་འདུག་སྒྲུབ་མི་འདུག་ལ་ང་ཚོ་ལྟ་དགོས་རེད། ད་དེའི་ནང་ནས་ཁོང་ཚོ་གི་ཆ་རྐྱེན་སྒྲུབ་རྒྱུ་དེ་ཚོ་ཧང་སང་ཡིན། ད་སྐྱེན་པོ་ཞེ་པོ་ཆགས་ཀྱི་རེད། ད་མིག་ལ་བསྟན་དཔེ་ཁག་པོ་ཆགས་ཀྱི་རེད། དཔེར་ན་ཆ་བཞག་ན་དང་པོ་དེ་ལ་ཨ་ནི་ད་ལྟ་ཨབ་གྷ་ནི་སི་ཐན་གྱི་དེ་ས་ཆ་དེ་དེ་འདྲ་ཅིག་འཇིགས་སྐུལ་རིང་ལུགས་དེ་ས་ཟེར་ཡ་མ་རེད་ལབ་ན་དེ་ཡང་ཁག་པོ་ཞེ་པོ་ཆགས་ཀྱི་རེད། ད་སྤྱིར་བཏང་ཁ་སང་སྔོན་མ་དེ་འདྲ་རྙོག་དྲ་མང་པོ་བྱུང་ཡོད་རེད། དེ་འཇིགས་སྐུལ་རིང་ལུགས་པ་ཁ་ཤས་ཅིག་ཏཱ་ལི་བན་ཁོ་རང་ལ་བམ་ཡོད་པའི་དེ་འདྲ་མང་པོ་བྱུང་ཡོད་རེད་བ། ད་གང་ལྟར་ཁ་སང་སྔོན་མ་ད་ཨ་རི་གི་དེ་འདྲ་གི་ད་ཆབ་སྲིད་ཀྱི་ཚོགས་པ་དང་ཨ་ནི་དེ་ཨ་རི་གི་གསང་བའི་ལས་ཁུངས་དེ་འདྲ་མང་པོ་ནས་ཁོང་ཚོ་གིས་དེ་འདྲ་སྙན་ཐོ་དེ་འདྲ་བསྟན་གྱི་ཡོད་རེད། སྙན་ཐོ་དེ་བསྟན་བྱས་ད་ལྟའི་ཆ་ལ་ཨབ་གྷ་ནི་སི་ཐན་ནང་ལོགས་ད་སྔོན་མ་གི་འཇིགས་སྐུལ་རིང་ལུགས་མང་པོ་ཞིག་མར་ད་ཉམས་ཕྱིན་ཡོད། ད་ལྟ་ཡར་འགོ་ནས་ལངས་ཡག་གི་ཐབས་ཤེས་ཞེ་པོ་བྱེད་འདུག་ལབ་མཁན་ཅིག་སླེབས་ཀྱི་ཡོད་རེད། ད་དེ་ད་ལྟ་འཇིགས་སྐུལ་རིང་ལུགས་སྐོར་ལ་ཆགས་ཀྱི་རེད། ཨ་ནི་གཉིས་པ་དེ་ལ་ད་དེ་གི་ཨབ་གྷ་ནི་སི་ཐན་གྱི་ད་ལྟ་ད་ཟིན་བཞག་རྒྱུ་ཏཱ་ལི་བན་གྱི་གཞུང་ཅིག་ཡོད་རེད་བ། ཨ་ནི་ཏཱ་ལི་བན་གྱི་གཞུང་ནང་ལོགས་ད་ལྟ་ཨབ་གྷ་ནི་སི་ཐན་ནང་ལ་ཡོད་རྒྱུ་གི་མི་རིགས་རེད། ཨ་ནི་དེ་འདྲའི་གི་ཆོས་ལུགས་འདྲ་མ་འདྲ་ཚང་མ་གི་སྐུ་ཚབ་དེ་རྩ་བ་ཉིད་ནས་ཡོད་མ་རེད། ད་དེ་ཅིག་ཆགས་ཀྱི་རེད། ཨ་ནི་གསུམ་པ་དེ་ལ་བུ་མོ་གི་ཐོབ་ཐང་དེ་ད་ག་འདྲ་རེད་ཟེར་ན། ད་དེ་ཧང་སང་སྐྱོ་ཆགས་དེ་རེད། བུ་མོ་ཐོབ་ཐང་དེ་ད་ཁོ་ཚོ་གི་ལབ་པ་ནང་དེ་རྩ་བ་ཉིད་ནས་ཡོད་མ་རེད། ད་ལྟའི་ཆ་ལ་ཨབ་གྷ་ནི་སི་ཐན་ན་བུ་མོ་དེ་ཚོ་ད་ཧང་སང་མྱང་གི་ཡོད་རེད། དཔེར་ན་ཆ་བཞག་ན་ཁ་སང་སྔོན་མ་བུ་མོ་མང་པོ་ཞིག་སྐད་འབོད་ཞེ་པོ་རྒྱག་གི་ད་ཐོན་གྱི་རེད་ད། ཨ་ནི་སྐད་འབོད་རྒྱག་ཐོན་དགོས་སུ་པའི་མཐའ་མ་དེ་ལ་ཁོ་ཚོ་གི་མེ་མདའ་གཞུས་རེད་ད། ད་མེ་མདའ་གཞུ་ཡ་བརྙན་ཐུང་དེ་ངས་བླུག་ཡ་ཐབས་ཤེས་བྱེད་ཀྱི་ཡིན་ན་ད་ཕལ་ཆེར་དེ་འགྲོ་ཡ་ཁག་པོ་རེད་བསམ་འདུག་རེད་བ། ད་དེ་ཡང་ཏིག་སྐོར། But the Taliban leaders used guns to silence the protesting women. རུ་ཨ་ནི་གང་ལྟར་ད་དེ་འདྲ་ཞིག་ཆགས་ཀྱི་ཡོད་རེད། ད་སྤྱིར་བཏང་གི་ཁྱོན་ཡོངས་ཁོ་རང་ལྟ་བ་ཡིན་ན་ཨ་ནི་ད་ལྟའི་ཆར་ད་ཨབ་གྷ་ནི་སི་ཐན་ནང་ལ་ད་དཔལ་འབྱོར་དེ་ཧང་སང་སྐྱོ་ཆགས་འགྲོ་ཡོད་རེད། ད་དཔལ་འབྱོར་གང་འདྲ་སྐྱོ་ཆགས་ཡོད་ལབ་ན་ཨ་ནི་ཁ་སང་སྔོན་མ་ད་རྡོག་རྡོག་ཏཱ་ལི་བན་གྱི་གཞུང་དེ་ཟིན་པར་སོང་རྗེས་ད་རྡོག་རྡོག་ཨབ་གྷ་ནི་སི་ཐན་གཞུང་དེ་རྦད་དེ་ང་ཚོ་ཨིན་ཇི་གི་ནས་ཤོད་ན་ཁོ་ལེབ་སི་ཆགས་རོ་མ་རྦད་དེ་གཞུང་ཁོ་རང་ད་མགོ་རྟིང་ལོག་རྒྱུ་འདྲ་ཆགས་རོ། དེ་འདྲ་སོང་ཙང་ཨ་ནི་ད་དེ་འདྲ་རྒྱལ་ཁབ་ཅིག་སི་ཊེ་ཊི་ལབ་དགོས་རེད་བ། སི་ཊེ་ཊི་ཅིག་ཕོལ་ཆགས་པ་ཡིན་ན་ཨ་ནི་དཔལ་འབྱོར་དཔེ་སྐྱོ་བོ་ཆགས་ཡ་དང་ཨ་ནི་སྤྱི་ཚོགས་དེ་རང་བཞིན་གྱི་དེ་འདྲ་བདེ་འཇགས་མེད་པ་ཆགས་འགྲོ་ཡ་དེ་ཁོ་དེ་རེད། འགྲོ་སྟངས་འདྲ་ཆགས་ཀྱི་རེད། དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ཨབ་གྷ་ནི་སི་ཐན་ནང་དཔལ་འབྱོར་ཧང་སང་སྐྱོ་བོ་ཆགས་ཀྱི་རེད། ད་དཔལ་འབྱོར་སྐྱོ་བོ་ཆགས་པ་དེ་མཉམ་དུ་ཨ་ནི་ཨ་རི་ནས་གཙོས་པའི་རྒྱལ་ཁབ་མང་པོ་ཅིག་ཁོང་ཚོ་ལ་དཔལ་འབྱོར་གྱི་ཉེས་པ་ཞེ་པོ་བཏང་གི་རེད། དཔེར་ན་ཆ་བཞག་ན་དཔལ་འབྱོར་ཉེས་པ་ག་རེ་བཏང་རེད་ཟེར་ན་ཨ་ནི་སྔོན་མ་ད་དེ་གི་ཨ་ཤབ་གྷ་ནི་གི་གཞུང་དེ་གི་དེ་འདྲའི་དཔལ་འབྱོར་དང་འབྲེལ་བ་ཡོད་ཨ་ནི་ཨ་རི་གི་དངུལ་ཁང་ཡིན་ན་དེ་འདྲའི་དངུལ་ཁང་མང་པོ་ནང་ལ་ཨབ་གྷ་ནི་སི་ཐན་གྱི་པེ་ཤག་མང་པོ་ཞིག་ཡོད་རེད། འོ་དེ་ཚོ་ཚང་མ་ད་དེ་གི་ཨ་རི་ངོས་ནས་ད་སྤྲད་ཀྱི་མིན་ལབ་ཀྱི་རེད། ད་ཏཱ་ལི་བན་གྱི་གཞུང་དེ་ལ་ཨ་ནི་ཁོང་ཚོ་གིས་དེ་འདྲ་ཅིག་འགྱུར་བ་མ་བཏང་ཡིན་ན་རྩ་བ་ཉིད་སྤྲད་ཀྱི་མིན་ལབ། འོ་དེ་འདྲ་ཅིག་མེ་ཊར་ལ་བརྟེན་བྱས་ཨ་ནི་ད་ལྟའི་ཆ་ལ་ད་དཔལ་འབྱོར་གྱི་དཀའ་ངལ་ཞེ་པོ་འཕྲད་དེ་ཨ་ནི་དཔེ་མི་མང་པོ་ཞིག་ལས་ཀ་ཞེ་པོ་བརླག་འགྲོ་གི་ད་ལྟོ་བཤད་པ་ཡིན་ན། དཔེར་ན་ཆ་བཞག་ན་ད་ལྟ་དམིགས་བསལ་གྱི་ཨབ་གྷ་ནི་སི་ཐན་ལབ་མཁན་གྱི་ས་ཆ་དེ་ནང་ལ་ཨ་ནི་རྦད་དེ་ང་ཚོ་ཀེ་ཤི་ལབ་དགོས་རེད། ཀེ་ཤི་དེ་ཧང་སང་བེད་སྤྱོད་ཡོད་ས་རེད། གལ་སྲིད་ཀེ་ཤི་མེད་པ་ཡིན་ན་ཨ་ནི་རྦད་དེ་ཁ་ལག་ཡང་མ་རག་ཡིན་དེ་འདྲའི་དཀའ་ངལ་ཤུགས་ཆེ་བོ་ཞིག་ཡོད་ས་རེད། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་དཔལ་འབྱོར་གྱི་དཀའ་ངལ་ག་ཚོད་འཕྲད་ཀྱི་རེད། ད་མི་མང་པོ་ཞིག་ལས་ཀ་བརླག་འགྲོ་གི་རེད། ཁ་ཤས་ལབ་ཀྱི་རེད། ད་ང་ད་དེ་ལ་ལས་ཀ་བྱས་བསྡད་ཡིན། ང་ཉི་མ་མང་པོ་ལས་ཀ་བྱས་ད་ལྟ་ད་རུང་ང་ལ་དེ་གླ་ཆ་ཚོ་རག་མ་སོང་ལབ་ཀྱི་ཡོད་རེད་ད། འོ་ད་དེ་འདྲ་གི་གང་ལྟར་དཀའ་ངལ་ཤུགས་ཆེ་བོ་ཞིག་ད་ལྟའི་ཆ་ལ་ད་ཨབ་གྷ་ནི་སི་ཐན་ནང་ད་འགྲོ་བསྡད་ཀྱི་རེད། ད་ཨབ་གྷ་ནི་སི་ཐན་གནས་སྟངས་འདི་སྒང་ལ་ད་འདི་གི་འཛམ་གླིང་རྒྱལ་སྤྱི་ཡིན་ནའང་རེད། ཨ་ནི་དེ་འདྲ་གི་ད་ཁྱིམ་མཚེས་རྒྱལ་ཁབ་མང་པོ་ཞིག་ཚོགས་འདུ་མང་པོ་ཞིག་ཚོགས་ཀྱི་ཡོད་རེད། ག་འདྲ་ཡར་རྒྱས་བཏང་འདུག་ཨ་ནི་འགྱུར་བ་ག་འདྲ་བཏང་འདུག་དཔེར་ན་ཆ་བཞག་ན་ང་ཚོ་གི་ཁ་ལག་སྤྲད་ཡ་ཡིན་ནའང་རེད། ཨ་ནི་དེ་འདྲ་གི་མི་སྐྱོ་བོ་མང་པོ་ཞིག་ལ་ད་སྤྱིར་བཏང་གི་གཞི་རྩའི་གི་དགོས་མཁོ་མང་པོ་ཞིག་སྤྲད་ཡ་ཆེད་དུ་ད་འདི་ཨ་རི་རེད། ཡུ་རོབ་དེ་ཚོ་གི་པེ་ཤག་རྦད་དེ་བི་ལི་ཡོན་མང་པོ་དེར་བཏང་ཡི་ཐབས་ཤེས་བྱེད་ཀྱི་ཡོད་རེད། ཁ་ཤས་ཁ་སང་ཉི་མ་མང་པོ་ཞིག་བཏང་ཚར། ཨ་ནི་དེ་མཉམ་དུ་ད་དེ་གི་ཁྱིམ་མཚེས་རྒྱལ་ཁབ་དཔེར་ན་ད་ཨི་རན་རེད། རྒྱ་ནག་རེད། སེན་ཊྲལ་ཨེ་ཤི་ཡ་དེ་ཚོ་རེད། རྒྱ་གར་རེད། པ་ཀི་སི་ཐན་ཁོ་ཚོ་ངོས་ནས་ཡང་རོགས་པ་བྱེད་ཐབས་ཤེས་ཞེ་པོ་བྱེད་ཀྱི་ཡོད་རེད། དཔེར་ན་ཆ་བཞག་ན་ཁ་སང་ཉི་མ་རང་ད་དེ་གི་པ་ཀི་སི་ཐན་གྱི་གོ་སྒྲིག་བྱེད་རྒྱུ་དེ་འདྲ་ཡི་ད་ཚོགས་འདུ་ཞིག་ཚོགས་རེད། ཚོགས་འདུ་དེ་དམིགས་ཡུལ་གཙོ་བོ་དེ་ག་རེ་ཟེར་ན་ཨ་ནི་ཨབ་གྷ་ནི་སི་ཐན་ནང་ལ་དེ་འདྲ་གི་གནས་སྟངས་ག་འདྲ་འགྱུར་བ་བཏང་འདུག་ཨ་ནི་དེ་ལ་འཛམ་གླིང་རྒྱལ་སྤྱིའི་ངོས་ནས་དོ་སྣང་ག་འདྲ་སླེབས་པ་བཟོ་འདུག་ལབ་མཁན་དེ་ག་ན་ཁོ་ཚོ་ཚོགས་འདུ་ཚོགས་ཡོད་རེད། དེའི་སྔོན་ལ་ཏཱ་ལི་བན་ཁོ་རང་གི་འགོ་ཁྲིད་མི་མང་པོ་ཞིག་སླེབས་ཡོད་རེད། དེ་ཚོགས་འདུ་དེ་ལ། དེ་ཚོགས་འདུ་དེ་ག་རེ་ཚོགས་ཡོད་ལབ་ན་རྡོག་རྡོག་དེ་རེད། OIC་ལབ་མཁན་གྱི་དེ་འདྲའི་ཚོགས་པ་ཞིག་ཚུར་མཉམ་དུ་འཛོམས་རེད། མཉམ་དུ་འཛོམས་བྱས་ཚོགས་རེད། OIC་ལབ་ན་ག་རེ་ཟེར་ན། Organization of Islamic Country ལབ། དེ་ག་རེ་ཟེར་ན་ད་དེ་གི་ཁ་ཆེ་རྒྱལ་ཁབ་མང་པོ་ཞིག་མཉམ་དུ་འཛོམས་རྒྱུ་དེ་འདྲའི་ཚོགས་པ་ཞིག་ཟེར། ཨ་ནི་དེ་ཚོགས་པ་དེ་ག་རེ་ཆེད་དུ་ཟེར་ལབ་ན་ཨ་ནི་ཁ་ཆེ་ནང་ལ་དཀའ་ངལ་ག་རེ་ཡོད་རེད། ཨ་ནི་ཁ་ཆེ་མི་མང་ག་རེ་མྱངས་ཀྱི་འདུག་འོ་དེ་ཚོ་སྒང་ལ་ཁོ་ཚོ་གི་རོགས་པ་བྱས་ན་རེད། ཨ་ནི་དཔལ་འབྱོར་སྒང་ནས་ཡིན་ན་རེད། གང་དེ་གང་དེ་བྱས་ནས་རྒྱབ་སྐྱོར་བྱས་ཆེད་དུ་བཟོས་ཡོད་རེད། འོ་དེ་འདྲ་ཡི་ཁ་སང་ཚོགས་པ་དེ་འཛོམས་རྗེས་ད་པ་ཀི་སི་ཐན་ལ་ཚོགས་འདུ་ཚོགས་གང་ལྟར་མང་པོ་ཞེ་པོ་ཅིག་བྱས་ད་ལྟའི་ཆ་ལ། ད་ཡིན་ན་ད་ལྟའི་ཆ་ལ་གང་ལྟར་དཀའ་ངལ་དེ་ཧང་སང་ཞིག་འཕྲད་བསྡད་ཀྱི་ཡོད་རེད། དཔེར་ན་ཆ་བཞག་ན་བུ་མོ་དང་དཀའ་ངལ་ཡོད་དང་མེད། ད་ཁ་སང་སྔོན་མ་ཡིན་ད་དེ་གི་བུ་མོ་མང་པོ་ཞིག་ད་སློབ་གྲྭ་འགྲོ་ཆོག་གི་མེད་ལབ་ནོ། དཔེར་ན་བུ་དེ་ཚོ་འགྲོ་བ་ཡིན་ན་ད་བུ་མོ་ད་ལྟ་ད་རུང་ཡང་སློབ་གྲྭ་འགྲོ་མ་ཆོག་དོ་རེད་ཟེར་ཤག་ཨ་ནི་དེ་མཉམ་དུ་ག་རེ་ལབ་ཟེར། ཨ་ནི་གལ་སྲིད་བུ་མོ་ཞིག་ད་ཕྱི་ལོགས་ལ་འགྲོ་བ་ཡིན་ན། ཡིན་གཅིག་མིན་གཅིག་མཉམ་དུ་དེ་ཁྲིད་ཡོང་དགོས་རེད་ཟེར། སོ་སོ་སྤུན་ཀྱག་བུ་ཡིན་ན་དེ་མཉམ་དུ་ཁྲིད་དགོས་རེད་ཟེར། དཔེར་ན་ཆ་བཞག་ན་ཁོ་ཚོ་ག་རེ་ཟེར་ན། ཀི་ལོ་མི་ཊར་72ཕར་བརྒལ་ནས་ད་བུ་མོ་ཅིག་འགྲོ་བ་ཡིན་ན་ཡིན་གཅིག་མིན་གཅིག་ད་དེ་ཁྲིད་མཉམ་དུ་བུ་ཅིག་མཉམ་དུ་ཁྲིད་དགོས་རེད་ལབ། ད་དྲི་བ་ག་རེ་སླེབས་རེད་ཟེར། ཨ་ནི་ཨབ་གྷ་ནི་སི་ཐན་ནང་ལ་ཡོད་རྒྱུ་གི་དེ་འདྲའི་བུ་མོ་མང་པོ་ཞིག་ཁྱོ་ག་གྲོངས་འགྲོ་རྒྱུ་དང་ཨ་ནི་དེ་འདྲ་མང་པོ་ཡོད་རེད་བ། ད་ཁོ་ཚོ་སུས་ཁྲིད་དགོས་ལབ་མཁན་དེ་འདྲའི་དྲི་བ་ཞེ་པོ་སླེབས་ཀྱི་ཡོད་རེད། དེ་བུ་མོ་ཁོ་རང་ཚོ་རང་ལབ་ཀྱི་ཡོད་རེད་ད། འོ་དེ་འདྲའི་དཀའ་ངལ་ད་ལྟའི་ཆ་ལ་ཤུགས་ཆེ་བོ་ད་ཞེ་པོ་ཅིག་ཡོང་བསྡད་ཀྱི་རེད། འདི་ཨབ་གྷ་ནི་སི་ཐན་ནང་ལ། ད་རྡོག་རྡོག་བཤད་ན་ག་རེ་ལབ་རེད་ཟེར་ན། ད་ད་ལྟའི་ཆ་ལ་འདི་ཨབ་གྷ་ནི་སི་ཐན་གྱི་གཞུང་དེ་རྩ་བ་ཉིད་ནས་ཀྱི་དེ་འདྲའི་གི་ཡང་དག་པ་ཡིན་ན་དེ་འདྲའི་གི་བདེ་འཇགས་ཤིག་རྩ་བ་ཉིད་ནས་ཡོད་མ་རེད། ཨ་ནི་གཞུང་དེ་ཡང་དག་པ་ཞིག་དང་ཨ་ནི་གཞུང་དེ་ད་ག་ལབ་རེད་ད། ཨིན་ཇི་སྐད་དུ་མ་སོང་ན་སི་ཊེ་བལ་ཅིག་མེད་པ་ཡིན་ན་ཨ་ནི་དཔལ་འབྱོར་དེ་རང་བཞིན་གྱིས་ཉམས་འགྲོ་བ་དེ་ཁོ་དེ་གི་ཁ་ལོ་ད་དེ་གཉིས་བར་ལ་དེ་རྟེན་འབྱུང་འདྲ་བོ་དེ་ཕར་ཚུར་བརྟེན་བསྡད་རེད་ད། ག་རེ་ཟེར་ན་གཞུང་དེ་ག་ཚོད་ཀྱི་བདེ་འཇགས་ཚ་དང་གཞུང་དེ་ག་ཚོད་ཀྱི་ཡག་པོ་ང་འགྲོ་ཐུབ་མཁན་ཅིག་ཡོད་པ་ན་ཁོ་རང་བཞིན་གྱི་དཔལ་འབྱོར་དེ་ཡག་པོ་ཆགས་ཏེ་ཁོ་ང་ཚོ་ཆོས་ཉིད་འདྲ་ཆགས་ཀྱི་ཡོད་རེད། འོ་དེ་འདྲ་སོང་ན་ད་ལྟའི་ཆ་ལ་གཞུང་དེ་དེ་འདྲ་སྐྱོ་བོ་ཆགས་སོང་ཙང་ཨ་ནི་ད་དཔལ་འབྱོར་ག་ཚོད་ཉམས་ཀྱི་རེད། ཨ་ནི་དཔལ་འབྱོར་ཉམས་ལ་བརྟེན་བྱས་ཨ་ནི་ད་ཕར་མྱངས་མཁན་གཙོ་བོ་ད་མི་མང་ཆགས་ཀྱི་ཡོད་རེད། ད་དེ་འདྲ་དཀའ་ངལ་ཆེ་དྲགས་བསྡད་ཀྱི་ཡོད་རེད། དཔེར་ན་ཆ་བཞག་ན་ཨབ་གྷ་ནི་སི་ཐན་ནང་ལ་ཡོད་རྒྱུ་གི་དེ་འདྲ་གི་ད་ང་ཚོ་གི་གསར་འགྱུར་གྱི་བརྙན་ལབ་དགོས་རེད་བ། གསར་འགྱུར་གྱི་བརྙན་ནང་ནས་བརྒྱ་ཆ་རྦད་དེ་དེ་འདྲ་ད་ད་40 50ཅིག་ཁོ་ཚོ་རྦད་དེ་བཀག་བཞག་རེད། རྦད་དེ་སྐད་ཆ་ཁོ་རང་བཤད་བཅུག་གི་མེད་ཟེར་བཞག་རེད། ཨ་ནི་གལ་སྲིད་དེ་འདྲ་བཤད་མཁན་ཁ་ཤས་ཅིག་ཡོད་པ་ན་རྦད་དེ་ཁྲིམས་དང་དེ་འདྲ་སྒྲིག་འཛུགས་མང་པོ་ཞིག་བྱས་ནས་ད་བཤད་དེ་འདྲ་ཁོ་ཚོ་བཟོ་གི་ཡོད་རེད། ཨ་ནི་དེ་མཉམ་དུ་གང་ལྟར་དེ་འདྲ་གི་ཁ་སང་ད་ལྟ་ཨ་ཤུབ་གྷ་ནི་གི་གཞུང་འོག་ལ་ལས་ཀ་བྱེད་མཁན་གྱི་དམག་མི་དང་དེ་འདྲ་མང་པོ་ཞིག་ཁོ་ཚོ་གི་ད་ཞེ་པོ་རྦད་དེ་རྫོགས་ཡ་ཡིན་ན་དཀའ་ངལ་ཤུགས་ཆེ་བོ་ཞིག་འཕྲད་བསྡད་ཀྱི་ཡོད་རེད། ཁ་སང་སྔོན་མ་སྤྱིར་བཏང་ཏཱ་ལི་བན་སླེབས་ཡོད་སྐབས་སུ་ད་སྐད་ཆ་ག་རེ་བཤད་ལབ་ཟེར་ན་ཨ་ནི་ང་ཚོ་རྦད་དེ་དེ་འདྲ་གི་ དགྲ་ཤ་ལེན་ལབ་མཁན་དང་དེ་འདྲ་རྩ་བ་ཉིད་ནས་མེད། ང་ཚོ་མཉམ་དུ་ལས་ཀ་བྱེད་ལས་ལབ་ཀྱི་ཡོད་རེད་བ། ཡིན་ན་ད་ལྟའི་ཆ་ལ་གནས་སྟངས་ཐོག་བལྟས་པ་ན་ཧང་སང་སྐྱོ་ཆགས་ཡ་དང་རྦད་དེ་ཁོ་ཚོ་མང་པོ་ཞིག་མྱངས་བཅུག་ཡ་དང་དེ་འདྲ་ཞེ་པོ་ཞིག་ཡོང་གི་ཡོད་རེད། འོ་དེ་འདྲ་སོང་ཙང་ད་གང་ལྟར་ད་ལྟའི་ཆ་ལ་འདི་ཨབ་གྷ་ནི་སི་ཐན་གྱི་གནས་སྟངས་ཡིན་ན་རེད། ད་དེ་ཧང་སང་གི་སྐྱོ་ཆགས་དེ་རེད། དཔལ་འབྱོར་སྒང་ནས་ད་མི་མང་པོ་ཞིག་ལྟོགས་ཤི་ཐེབས་དེར་ཆགས་དེ་རེད། ཨ་ནི་ད་ལས་ཀ་མང་པོ་ཤོར་འགྲོ་ཡ་རེད། ཨ་ནི་དམིགས་བསལ་གྱི་བུ་མོ་དེ་ཚོ་ཞེ་པོ་མྱངས་དེ་རེད། ད་ཡིན་ན་བུ་མོ་གི་མྱངས་ཀྱི་ཡིན་ན་བུ་མོ་གི་སེམས་ཤུགས་ཡིན་ན་རེད། བུ་མོ་གི་ཁ་ལོ་ད་བློ་སྟོབས་དེ་དཔེ་ཞེ་ན་ཚོ་རེད་ཤག་རྦད་དེ་ཧང་སང་ད་རུང་ཡིན་ན་ད་ཏཱ་ལི་བན་ག་ཚོད་ཞེ་ན་ཚོ་ནས་སྐད་འབོད་རྒྱག་ག་ཡིན་ན་རེད། གང་ལྟར་ང་ཚོ་ལ་ཅིག་ཐོབ་ཐང་གཅིག་པ་དེ་མ་རག་བར་དུ་ང་ཚོ་ངོས་ནས་ཅིག་བྱེད་ཀྱི་ཡིན་ལབ་མཁན་དེ་དཔེ་ཤུགས་ཆེ་བོ་ཡོད་རེད་ཤག་རེད་བ། ད་དེ་ད་ལྟའི་ཆར་འདི་ཨབ་གྷ་ནི་སི་ཐན་གྱི་གནས་སྟངས་དེ་ཆགས་ཀྱི་ཡོད་རེད། ཨ་ནི་ད་ག་ལ་ངས་དེ་རིང་འདི་ལ་མཚམས་བཞག་ཡང་འདི་ཚེ་རིང་དྲགས་ཡི་འདུག་ཨ་ནི་རྗེས་ལ་ཡང་ག་ལེ་ག་ལེ་བརྙན་ཐུང་བཟོ། ཨ་ནི་དེ་དུས་གཟིགས་རོགས་གྱིས། ལགས་སོ། ཐུགས་རྗེ་གནང་།